ཅིག་གི་ང་དང་ངའི་ནང་མིའི་ཐོག་ལ་ཡ་གདུང་སེམས་མཉམ་སྐྱེད་དང་སྦྲགས་བྱས། ལུས་ཀྱི་ཐོག་ནས་རེད། ད་ག་ནང་བཞིན་ཅིག་གི་ག་ཅིའི་ཐོག་ནས་ཡིན་ན་རྣམ་པ་ཚོ་གིས་ང་ལ་ཡ་རྒྱབ་སྐྱོར་བྱས་བཞག་པ་དང་། ཨ་ནི་དེ་ནང་ནས་དམིགས་བསལ་གྱི་ད་དེ་ནང་ལོགས་ལ་མདོ་དབུས་ཁམས་གསུམ་ན་ཡོད་དེ་གི་བོད་པ། ད་ག་ནང་བཞིན་ཅིག་གི་དགོན་སྡེ་ཆོས་བརྒྱུད་ལྔ་ཀ་ཡོད་བཞག་པའི་སྐུ་ཞབས་རྣམ་པ་ཚོ་གིས་ཨ་ནི་སྔ་དགོང་དུས་གསུམ་ལ་ཡ་ཅིག་གི་གཏམ་ཚེ་དང་གཏམ་ཚེ་ནང་མི་གི་ད་ལྟའི་སྐབས་ཀྱི་བར་ཆད་འདི་མྱུར་དུ་སངས་པར་ཤོག་ཟེར་བྱས་ཙང་། ཨ་ནི་སྔ་དགོང་དུས་གསུམ་ལ་ཡ་སྨོན་ལམ་རྒྱག་པ་རྐྱེན་ལ་བརྟེན་ནས་ད་རེས་ཡ་ཅིག་གི་ཡིག་ཆ་གི་དཀའ་ངལ། ཨ་ནི་ང་རང་ཅིག་གི་ནག་ཉེས་ཕོག་བཞག་པའི་དཀའ་ངལ་དང་ཚང་མ་ཁྲིམས་ཀྱི་ཐོག་ནས་ས་གནས་ཀྱི་ཡུལ་ཁྲིམས་ཀྱི་ཐོག་ནས་གཙང་མ་ཆགས་བསྡད་པ་དང་། ད་ལྟའི་སྐབས་ནང་ལོགས་ལ་ང་རང་འདྲ་བོ་ཅིག་ཡིན་ན་རྣམ་པ་ཚོ་གིས་ངའི་རྒྱབ་ལ་ཡར་ལངས་བྱས་རྒྱབ་སྐྱོར་གནང་བ་དང་གསོལ་བ་སྨོན་ལམ་བཏབ་པ་བྱས། ས་གནས་ས་ཐོག་འདིའི་ནང་ལོགས་ལ་ཨ་ནི་གནས་ཚུལ་འདི་དང་མཉམ་དུ་ལ་ཡར་གདོང་ལེན་བྱས་བྱས་ང་དང་ངའི་སྐྱེ་དམན་ད་ག་ནང་བཞིན་ཅིག་གི་ངའི་སྤུ་གུ་ང་ཚོ་བཞི་གིས་འགྲོ་བསྡད་པ་ཙམ་མ་ཡིན་པའི་ད་རིང་གི་རྒྱལ་ཁ་འདི་ཨ་ནི་དྲང་པོ་ཅིག་དང་། ཅིག་གི་ག་རེ་ཟེར་བ་རེད། ང་ཚོ་ཡ་དྲང་བདེན་གྱི་རྒྱལ་ཁ་ཡིན་པ་དེ་མ་ཟད་ང་རང་སྒེར་གྱི་ཅིག་གི་འཇོན་བཞག་པ་དང་ཞེ་པོ་དེ་འདྲ་ཡིན་བྱས་བྱས་རྩ་བ་རང་ནས་སོ་སོ་འདྲ་བོ་ཅིག་ཡིན་ན་ཡང་དེ་ལ་ཡ་དེ་འདྲས་ཅིག་གི་ཁས་ལེན་ཐུབ་ཀྱི་མི་འདུག་སོང་ཙང་དེ་འདྲས་ཅིག་ཅིག་ཞུས་བྱས་རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་འདི་དང་མཉམ་དུ་ལ་ད་རིང་ང་ཐད་ཀར་རྒྱང་སྲིང་ཡོང་དགོས་ཡ་འདི། ད་ང་གནས་ཚུལ་འདི་དང་འཕྲད་བྱས་ཅིག་གི་ང་ལ་ཡ་དམིགས་བསལ་གྱི་ཉམས་མྱོང་མང་པོ་ཅིག་བསགས་བསྡད་ཡོད། སོང་ཙང་ཉམས། གཏམ་ཚེ་ལགས། གཏམ་ཚེ་ལགས་ངས་ཅིག་ལབ། ཁྱེད་རང་ངས་ག་རེ་བསམ་གྱི་ཡོད་ད། ཁྱེད་རང་གནས་ཚུལ་བཤད་ཞོར་བ། ཡང་མ་ནར་ནར་མ་བཤད་པ་ཞིག་ངས་འདི་ལ་དྲི་བ་འགྲོ་སྟངས་འདི་ལན་ཆེད་དུ་བཤད་ན་ཡག་ས་རེད། རེད་རེད་རེད། ལགས་འོང་། འདི་མང་ཚོགས་ལ་གོ་བདེ་བ་ཡོང་གི་མ་ཡོང་གི་རེད་བསམ་གྱི་འདུག་ལགས། ཁྱེད་རང་གིས་དེ་ནས་མ་ནར་ནར་བཤད་བསྡད་པ་ཡིན་ན་པ་ར་པ་ར་ལ་ཁྱེད་རང་དྲན་པ་བརྗེད་ཅིག་ད་ག་བ་སླེབས་མ་སླེབས་དེ་འདྲ་ཡོང་གི་རེད་ལགས། ངེད་ཀྱིས་དྲི་བ་ཕུལ་ཨ་ནི་ཁྱེད་རང་གིས་དེ་ལ་ལན་བརྒྱབ་པ་ཡིན་ན་ཨ་ནི་ཚང་མ་ཚང་དེ་ངན་འགྲོ་ཆགས་རེད་བསམ་གྱི་འདུག་ལགས། འདི་ཡག་ས་མ་རེད། འདི་ཡག་ས་རེད་ལགས། འོ་དེ་འདྲ་སེ་གནང་ན། ང་ཚོ་འདི་ཡོད་ལ་ཀོ་ཤན་ཨན་སར་གྱི་ཐོག་ནས་གནས་ཚུལ་གསལ་པོ་བྱས་ཏེ་རེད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 ། དེ་ནང་ནས་ལུང་རྟོགས་ལགས་ཀྱིས་དེ་འདྲ་ད་དེ་ནི་མ་ཡང་ཀོ་མེན་ཊི་འབྲི་མཁན་ནང་ནས་གནད་འགག་ཆེན་པོ་འདི་འདྲ་སྒྲུག་ཡ་ར་བོ་འདི་འདྲ་འདུག་ན་འདི་འདྲ་སྒྲུག་བྱས་ཡང་ང་ལ་བྲིས་བཞག་ན་འགྲིག་གི་རེད། ཡ་ཡ། འོ་འདི་ཅིག་ད་འོ་འདི་ད་ངས་ད་ཐོག་མ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་ར་ད་གཞིས་བྱེས་གཉིས་སུ་གནས་པའི་ང་རང་ཚོ་བོད་ནང་ཡིན་ན་རེད། བཙན་བྱོལ་ནང་ཡིན་ན་རེད། ཨ་ནི་ད་ད་ལྟ་ཐད་གཏོང་གཟིགས་མཁན་ཡིན་པ་ཡིན་ན་ད་ཐད་གཏོང་ཚར་བའི་རྗེས་ལ་ཡ་ང་ཚོ་ཧའི་ལའིཊ་ལབ་ན་ག་ལབ་ན་བསྐྱར་སྤེལ་གཟིགས་མཁན་ཡིན་ན་ཡིན་ད་ཨ་ནི་ངོ་དེབ་དང་ཡུ་ཊུབ་དང་ཊེ་ལི་གྷི་རམ་དང་ཝི་ཆེ་ཊི་ད་བརྒྱུད་ལམ་གང་འདྲ་ཞིག་གི་ཐོག་ནས་དེ་རིང་ང་ཚོ་གི་ཐད་གཏོང་དེ་ནི་རྣམ་པ་ཚོ་བརྙན་ཐུང་དེ་གཟིགས་མཁན་ཡོད་པ་ཡིན་ན་ཚང་མ་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཏུ་ར། ད་དེ་རིང་གཏམ་ཚེ་ལགས་ཀྱིས་ང་གཉིས་ཀྱི་ཐད་གཏོང་ལ་ཡོང་དགོས་དོན་གཙོ་བོ་དེ་གོང་དུ་གཏམ་ཚེ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཁ་སང་ཉི་མ་ཁ་ཤས་སྔོན་ལ་ཡང་ང་ཞོགས་ཀས་གོང་དུ་ང་ཞོགས་ཀས་ཆགས་པ་རེད། གཏམ་ཚེ་ལགས་ཀྱིས་ང་ལ་ཁ་པར་ཅིག་འབྱོར་བ་རེད། ཁ་པར་འབྱོར་ཡོང་དུས་ད་ནམ་རྒྱུན་གཏམ་ཚེ་ལགས་ཀྱི་ཁ་པར་ག་དུས་སླེབས་པ་ཡིན་ན་ཡང་སོ་སོ་ཡ་གཉིད་ཁུག་བསྡད་ཡོད་ན་ད་གཉིད་ཤོར་བསྡད་ཡོད་ན་ཐབས་ཤེས་ཁེལ་མེད། གཉིད་ཤོར་མེད་ན་ཡང་གཉིད་ཚད་ཡོད་རྗེས་ལ་ཁོ་རང་ཕར་ཁ་པར་ཕུལ་གྱི་ཡོད་རེད་བ། དེ་ང་རང་གིས་ད་གཏམ་ཚེ་ལགས་ལ་གུས་ཞབས་འདྲ་བོ་བྱས་ཏེ་གཏམ་ཚེ་ལགས་མཁྱེན་གྱི་རེད་བ། ངས་ཁ་པར་ཡར་ཕུལ་དུས་གཏམ་ཚེ་ལགས་ག་རེ་གནང་སོང་། གནས་ཚུལ་གལ་ཆེན་པོ་དེ་འདྲ་གསུང་མཁན་ཡོད་ཞུས། གཏམ་ཚེ་ལགས་ད་དེ་རིང་གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་ཡོད། ཨ་ནི་ཡིན་ན་ད་ཁ་མཆུ་འདི་རྒྱལ་ཁ་ཐོབ་སོང་གསུངས་སོང་། ང་ད་དཔེ་མི་སྲིད་པའི་དགའ་སོང་ར། དྲང་པོ་ཞུ་བ་ཡིན་ན། ག་ཟེར་ན་ཐོག་མར་འགོ་སྟོད་ནས་གཏམ་ཚེ་ལགས་ལ་གནས་ཚུལ་ཐོག་མར་བྱུང་པའི་སྐབས་སུ་གཏམ་ཚེ་ལགས་ང་ལ་གསུངས་ཡོད་རེད། དེ་ནས་པ་ར་པ་ར་ངས་གཏམ་ཚེ་ལགས་ལ་འབྲེལ་བ་བྱས་ག་འདྲས་འདུག་ག་འདྲས་འདུག་ད་ག་བ་ལས་སྐད་ཆ་མང་པོ་དྲིས་ཡོད་རེད་ད། དེ་འདྲའི་གི་ནམ་རྒྱུན་ལྡན་ནས་སོ་སོ་གི་དོ་སྣང་བྱས་སེམས་ཁུར་བྱས་སེམས་ཁྲལ་བྱེད་མཁན་མི་ཞིག་ཡིན་པ་ཚོ་ཙང་། དེ་འདྲའི་གི་གཏམ་བཟང་དེ་གོ་ཡོང་དུས་ལོས་དགའ། ངས་ཁོ་རང་ལ་ཞུས་པ་ཡིན་ད། ཁྱེད་རང་ལ་རྒྱལ་ཁ་ཐོབ་པ་དེ་ཡག་པོ་ཞིག་བྱུང་བ་རེད། ད་གཞན་པ་དེ་འདྲ་ཁྱེད་ཁོ་རང་གི་གཞན་པ་གཏམ་བཟང་ཅིག་ང་ལ་གསུངས་སོང་ར། དེ་ཁོ་རང་གི་ཁ་ནས་མར་གསུང་བཅུག་གི་ཡིན་ར། མང་ཚོགས་ལ་ཡག་གི་རེད། ད་འདུག་སེ་ད་སོང་ཙང་ད་བརྒྱུད་རིམ་དེའི་ནང་ལོགས་ལ་ཡང་རྣམ་པ་ལྷན་རྒྱས་ཚོ་མང་པོ་ཅིག་གིས་གཏམ་ཚེ་ལགས་ལ་སྔ་ཕྱི་བར་གསུམ་ལ་རྒྱབ་སྐྱོར་གནང་ཡོད་རེད། ངའི་བརྒྱུད་ནས་ང་ལ་ཡིན་ན་གཏམ་ཚེ་ལགས་ལ་ང་ཚོ་གི་རོགས་པ་ག་རེ་བྱེད་ཐུབ་ཀྱི་རེད་ཟེར་མང་པོ་དེ་འདྲ་གསུང་མཁན་དེ་འདྲ་བྱུང་། ངས་གཏམ་ཚེ་ལགས་ལ་ཞུས་པ་ཡིན། ད་ཨ་རི་རེད་ཁེ་ན་ཌ། ང་ད་འབྲེལ་བ་བྱེད་མཁན་མང་ཆེ་ད་ཨ་རི་རེད་ཁེ་ན་ཌ་རེད། ད་ཡུ་རོབ་ཏུ་བཞུགས་མཁན་ཚོ་ཡིས་ཁོ་རང་ཚོ་ཁ་ཐུག་གཏམ་ཚེ་ལགས་ལ་ཕལ་ཆེར་འབྲེལ་བ་བྱེད་ཆོག་གི། ད་ག་ནང་བཞིན་ང་ལ་རྒྱ་གར་ནས་གདན་ས་ཁག་དང་བཤད་གྲྭ་ཁག་དེ་འདྲའི་གི་སྐུ་ཞབས་དེ་འདྲ་ཡང་ང་ལ་པ་ར་པ་ར་འབྲེལ་བ་དེ་འདྲ་བྱས་བྱས་གཏམ་ཚེ་ལགས་གནས་ཚུལ་དེ་ག་འདྲ་བྱུང་ཤག་དེ་འདྲའི་གསུང་མཁན་དེ་འདྲ་བྱུང་། ད་ག་ནང་བཞིན་གྱི་ང་རང་ཚོ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ནང་བཞུགས་བསྡད་པའི་བཀུར་འོས་སྤྱི་འཐུས་ཁག་ཅིག་ཡིན་པ་ཡིན་ན་ང་ལ་པ་ར་པ་ར་འབྲེལ་བ་བྱས་བྱས་གཏམ་ཚེ་ལགས་ཀྱི་གནས་ཚུལ་དེ་ག་འདྲ་ག་འདྲ་བྱུང་ཤག་ཟེར་དེ་འདྲའི་བཀའ་འདྲི་ཞུ་མཁན་དེ་འདྲ་བྱུང་བ་སོང་ཙང་། དེ་རིང་བརྒྱུད་ལམ་དེ་ཡི་ཐོག་ནས་ངེད་ཀྱིས་ད་ང་ལ་དྲི་བ་ཕུལ་བསྡད་མཁན་དང་ནི་ངའི་བརྒྱུད་ནས་གཏམ་ཚེ་ལགས་ལ་སེམས་ཁྲལ་གནང་མཁན་ཚང་མ་ལ་ཡང་སྙིང་ཁམས་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད་ར། དེའི་རྒྱལ་ཁ་དེ་གཏམ་ཚེ་ཐོབ་དང་མི་གཞན་པ་ཤོར་ལ་གནས་ཚུལ་མ་ཁ་གཏམ་ཚེ་ལགས་ལ་འཕྲད་པའི་དཀའ་ངལ་དེ། ད་གནས་ཚུལ་འདི་ཨི་ཤུ་གནད་དོན་འདི་ང་ཚོ་ཡུ་རོབ་ལ་ཡོད་བོད་པ་ཚང་མ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་བ། ང་ཚོ་ཡུ་རོབ་དང་སུད་སི་དང་པེ་རིས་དང་ད་དེ་བ་ཡུ་རོབ་ལ་བཞུགས་མཁན་བོད་པ་མང་ཆེ་ཞིག་གིས་གཏམ་ཚེ་ལགས་ལ་ཤོག་གུ་ག་འདྲ་རག་ཡོད་པ་ནང་བཞིན་བྱས་བྱས་གཅིག་མཚུངས་འདྲ་བོ་ཞིག་ཤོག་གུ་རག་ཡོད་རེད། སོང་ཙང་གཏམ་ཚེ་ལགས་ཀྱི་དོན་དག་དེ་གཙང་མ་ཞིག་ཆགས་པ་ཡིན་ན་མ་འོངས་པ་ལ་ཡང་ང་ཚོ་བོད་པ་གཞན་པ་ལ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་དཀའ་ངལ་འཕྲད་པ་ཡིན་ན་ཐབས་ལམ་དེ་འདྲ་ཞིག་འདུག་ལབ་བྱས་ང་ཚོ་ལ་རིག་པ་གསར་པ་ཞིག་རྙེད་ཀྱི་རེད། གང་ལྟར་དེ་ཡིན་དུས་ད་ལན་གཏམ་ཚེ་ལགས་ཀྱི་རྒྱལ་ཁ་ཐོབ་པའི་དེ་གཏམ་ཚེ་ལགས་ནང་ཁོ་རང་དང་ཁོ་རང་གི་བཟའ་ཟླ་སྤུ་གུ་གཉིས་ཀྱི་གནད་དོན་དེ་ཙམ་མ་རེད། འདི་ང་རང་ཚོ་བོད་པ་མང་པོ་ཞིག་གིས་ཡུ་རོབ་ལ་སྐྱབས་བཅོལ་དུ་ཕེབས་བསྡད་པའི་ད་བོད་ནས་ཡང་ཁ་ཐུག་ཡུ་རོབ་ལ་ཕེབས་བསྡད་མཁན་ཡིན་པ་ཡིན་ན་དེ་གའི་དེ་གནས་ཚུལ་ཁག་ཁག་རེད་རོ། ཡ་དེ་མིན་གྱི་ད་ང་ཚོ་ཡུ་རོབ་ལ་ཕེབས་བསྡད་སྐྱབས་བཅོལ་ལ་ཕེབས་བསྡད་བོད་པ་མང་པོ་ཅིག་གཏམ་ཚེ་ལགས་ལ་ཤོག་གུ་ག་འདྲས་རག་པ་ནང་བཞིན་བྱས་བྱས་དེ་མཚུངས་ཀྱི་རག་པ་ཡིན་པ་སོང་ཙང་ད་ལན་གཏམ་ཚེ་ལགས་ཀྱི་དཀའ་ངལ་དེ་གལ་སྲིད་གཏམ་ཚེ་ལགས་ལ་བདེན་པའི་རྒྱལ་ཁ་མ་ཐོབ་པ་ཡིན་ན་མ་འོངས་པ་ལ་ང་རང་ཚོ་བོད་པ་ཡོད་ད་ལྟ་གང་ཡོད་དེ་བོད་པ་དེ་གའི་དེ་ལ་དཀའ་ངལ་དེ་འཕྲད་སྲིད་པ་ཡིན་པ་སོང་ཙང་ད་ལན་རྒྱལ་ཁ་དེ་ཐོབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཅེས། འདི་རྣམ་པ་ཚོ་ལ་ཞུས་སོང་ཙང་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སྔ་ཕྱི་བར་གསུམ་དུ་རྒྱབ་སྐྱོར་གནང་མཁན་ང་ཚོ་བཀུར་འོས་སྤྱི་འཐུས་དཔེར་ན་གཏམ་ཚེ་ལགས་ཀྱི་གནས་ཚུལ་དེ་ཐོག་མར་གྲོས་ཚོགས་ནང་ལ་ཡང་གླེང་བའི་གནས་ཚུལ་དེ་འདྲ་བྱུང་ཡོད་རེད། རྣམ་པ་ཚོ་མཁྱེན་གྱི་རེད། དཔེར་ན་ང་ཚོ་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན། ཨ་ཀྲུག་ཚེ་བརྟན་ལགས་རེད་བ། བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས་ཨ་ནི་ང་ཚོ་གཏམ་ཚེ་ལགས་ཀྱི་གནས་ཚུལ་དེ་གྲོས་ཚོགས་ནང་ལ་གླེང་ཡོད། དེ་ཡིན་དུས་གཏམ་ཚེ་ལགས་ བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཡ་དམ་བཅའ་གི་ཐུགས་རྗེ་ཆེ་ཞུ་གི་རེད་ལ། ང་རང་སྒེར་གྱི་ངོས་ནས་དངོས་གནས་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཐུགས་རྗེ་ཆེ་ཞུ་གི་ཡོད། དེའི་སྐབས་ཆ་མཚོན་པ་ཡིན་ན་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས་གཏམ་གསལ་ལགས་ཀྱི་གནས་ཚུལ་དེ་གྲོས་ཚོགས་ལ་ཞུས་པའི་སྐབས་སུ་ང་ཚོའི་བདམས་ཐོན་སྲིད་སྐྱོང་གིས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། མི་སྒེར་གྱིས་ང་ལ་གང་ཡང་ལབ་མ་སོང་ཞེས་ལན་འདི་བསྐྱོན་ཡོད་རེད་བ། ཁོ་རང་གིས་ནི་ང་ལ་གང་ཡང་ལབ་ཀྱི་མི་འདུག་ད་གང་ལྟར་བྱས་ན་ཁོ་རང་གིས་ང་ལ་ལབ་མ་སོང་ན་ཁྱེད་རང་ལབ་མ་ལ་འབྲེལ་བ་གང་ཡང་མི་འདུག་བ། དེ་འདྲའི་འདྲ་བོ་ཅིག་ལན་བསྐྱོན་ཡོད་རེད་མ་གཏོགས། ཨ་ནི་བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ཡར་ཞུས་ཨ་ལས་དེ་འདྲ་ཡིན་པ་ཡིན་ན་དངོས་གནས་འདི་གནད་འགག་ཆེན་པོ་ཞིག་རེད། ང་ཚོ་ཡུ་རོབ་ལ་ཡོད་པའི་བོད་པ་མང་ཆེ་ཞིག་གནས་ཚུལ་གནད་དོན་འདི་དང་འབྲེལ་བ་ཡོད་པ་སོང་ཙང་ཅིག་ཐུགས་ཁུར་འདྲ་བོ་བྱས་བྱས་དེ་འདྲའི་རྩ་བ་ཉིད་གནང་ཡོད་མ་རེད། དེ་རྣམ་པ་ཚོ་མཁྱེན་དགོས་ཀྱི་རེད་ར། དངོས་གནས་བྱས་པ་ན་སྤྱི་འཐུས་དེ་གས་དེ་ང་ཚོའི་གི་བདེ་སྡུག་དེ་གྲོས་ཚོགས་ནང་ལ་ཡར་ཞུ་མཁན་དང་། བདེ་སྡུག་དེ་ལ་ཡར་དོ་སྣང་བྱེད་མཁན་ཡ་ལན་བྱེད་མཁན་སུ་རེད་ཞུས་པ་ཡིན་ན་ང་ཚོ་འཛིན་སྐྱོང་བཀའ་ཤག་ཆགས་བསྡད་ཡོད། ཡིན་ན་ཡང་ང་ཚོའི་འཛིན་སྐྱོང་བཀའ་ཤག་གི་ངོས་ནས་གཏམ་གསལ་ལགས་ཀྱི་གནས་ཚུལ་དེ་ལ་དེ་འདྲ་ཅིག་གནང་ཡོད་རེད་ཅེས་ཞུ་ཡས་གཅིག་འདི་བྱས། ད་དེ་རིང་ང་ཚོ་རྒྱལ་ཁ་ཐོབ་ཚར་བ་ཡིན་པ་སོང་ཙང་དེ་གས་དེ་མར་ཞུས་བཞག་པ་ནི་ཁྱད་པར་ཁྱད་ཡོད། ད་ག་ནང་བཞིན་གྱི་གཏམ་གསལ་ལགས་ཀྱི་གནས་ཚུལ་དེ་ལ་འབྲེལ་བའི་ཐོག་ནས་ཡང་ཅིག་ང་ཚོ་བོད་རིགས་ཚོགས་པ་ཁ་ཚ་བོད་པའི་སྐུ་ཚབ་དོན་གཅོད་ལ་ང་ཚོ་ལ་རྒྱབ་གཉེར་གྱི་སྙན་ཞུ་ཅིག་ད་སུད་སི་ས་གནས་སྲིད་གཞུང་གི་ཁྱེར་ཤོག་ལབ་ཅིང་ཡང་སྙན་ཞུ་དེ་ཅིག་ར་གཏམ་གསལ་ལགས་ང་ཚོ་སྙན་ཞུ་ཅིག་ཞུས་པ་རེད་བ། ཞུས་པ་དེ་སྙན་ཞུ་དེ་བྲིས་མཁན་དེ་ང་རང་ད་ངས་ཀྱིས་ཅིག་བྲིས་ཡོད། དེ་ནས་ད་གཏམ་གསལ་ལགས་ཕ་གིར་ཕུལ་དུས་ག་ལ་སུས་ག་ཅིག་ཕུལ་ངས་མི་ཤེས། དེ་གང་ལྟར་གཏམ་གསལ་ལགས་ང་ལ་ཡ་བོད་ཡིག་ཐོག་ལ་སྙན་ཞུ་ཆུང་ཆུང་བྲིས་རོགས་བྱེད་ཅེས་གསུངས་བྱས་ངས་ཀྱིས་ད་ང་རང་བོད་ཡིག་མཁས་པ་དང་ཞག་པོ་དེ་ནས་མེད་དེ་གང་ལྟར་ད་མི་གཅིག་ལ་དཀའ་ངལ་འཕྲད་པའི་སྐབས་སུ་སྙིང་རྗེ་ཁོ་རང་གིས་མང་པོ་ཅིག་ལ་རེ་བ་བརྒྱབ་བྱས་ཡི་གེ་བྲིས་མེད་པ་སོང་ཙང་མཐའ་མ་ནས་ངས་བྲིས་ངས་ཡི་གེ་བྲིས་ཙང་གང་ལྟར་ཡི་གེ་ནང་དོན་ཞེ་པོ་ཞེ་པོ་གང་ཡང་ཡོད་མ་རེད། གང་ལྟར་ཁོ་ང་ཚོའི་མི་རེད་ཟེར་གྱི་མ་རེད། གཏམ་གསལ་ལགས་ང་ཚོའི་མི་རེད་རེད་བྱས་རོགས། གཏམ་གསལ་ལགས་བོད་པ་རེད་ཟེར་བྲིས་ཀྱི་སྙན་ཞུ་ཅིག་དགོས་པ་ཡིན་ན་དེ་ཡིན་ན་ཡང་ང་ཚོ་ས་གནས་ཀྱི་ད་ས་གནས་ཀྱི་ཕ་གི་དེ་གཞིས་འགོ་རུ་སྤྲད་ཡོད་མ་རེད་བ། ས་གནས་སྐུ་ཚབ་དེ་འདྲའི་ས་གནས་སྐུ་ཚབ་ག་རེ་གསུངས་རེད་ཞུས་པ་ཡིན་ན་ད་བར་དུ་དེ་འདྲའི་སྤྲད་ཡས་ཀྱི་ལུགས་སྲོལ་མི་འདུག་གསུངས་ནོ། ད་བར་དུ་དེ་འདྲའི་སྤྲད་ཡས་ཀྱི་ལམ་ལུགས་མི་འདུག་ལབ་བྱས་གཏམ་གསལ་ལགས་ལ་ཤོག་གུ་སྤྲད་ཡོད་མ་རེད། ད་དེ་ཚོ་རྣམ་པ་ཚོ་མཁྱེན་དགོས་པ་རེད་བ། ག་ཟེར་ན་མཁྱེན་དགོས་པ་ལབ་པ་ཡིན་ན་ང་རང་ཚོས་ཀྱི་ད་རྒྱ་ཆེ་མང་ཚོགས་ལ་ལྟ་རྟོག་བྱེད་མཁན་གྱི་ས་གནས་ཁག་ལ་ཡོད་པའི་རྐུབ་བཀྱག་སྒང་ལ་བསྡད་དེ་གི་མི་དེ་གི་དེ་གི་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་ཀྱི་རེད་བ། དངོས་གནས་བྱས་པ་ཡིན་ན་ད་བར་དུ་ལམ་ལུགས་མེད་པ་བདེན་པ་རེད། ཡིན་པ་ནི་ད་བར་དུ་བོད་པ་སུ་གང་ལ་དེ་འདྲའི་དཀའ་ངལ་འཕྲད་མྱོང་ཡོད་མ་རེད། ད་གང་ལྟར་མ་ལྟར་དེ་རེད་རེད་བ་ཡ། ད་བར་དུ་དེ་འདྲའི་དཀའ་ངལ་འཕྲད་མྱོང་མེད་པ་སོང་ཙང་དེ་འདྲའི་དཀའ་ངལ་འཕྲད་པའི་སྐབས་ལ་བོད་རིགས་ཚོགས་པ་དང་བོད་རིགས་ཚོགས་པ་ཡིན་ན་རེད། སུད་སི་སྐུ་ཚབ་དོན་གཅོད་ངོས་ནས་ཡང་ལམ་ལུགས་མེད་པ་ཡིན་ན་ལམ་ལུགས་གསར་པ་ཅིག་བཟོས་བྱས་མ་འོངས་པ་ན་དཀའ་ངལ་དེ་འདྲ་ཅིག་འཕྲད་ཀྱི་འདུག་ཅེས་ཤོག་གུ་ཅིག་སྤྲད་པ་ཡིན་ན་དཀའ་ངལ་གང་ཡང་ཡོད་མ་རེད། དེ་ཡིན་པ་ཡིན་ད་གང་ལྟར་ད་བར་དུ་དེ་འདྲའི་སྤྲད་པའི་ལམ་ལུགས་མི་འདུག་ཟེར་ནས་གཏམ་གསལ་ལ་རྒྱབ་སྐྱོར་རྩ་བ་ཉིད་ནས་བྱས་ཡོད་མ་རེད། འདི་ངས་ཚིག་ཐག་ཆོད་པོའི་ཐོག་ནས་བཤད་ཀྱི་ཡོད། གཏམ་གསལ་ལ་དེ་ཡོད་རེད། དེ་ཚོ་རྣམ་པ་ཚོ་ཡང་ཅིག་མཁྱེན་དགོས། རང་ཚོ་བཤད་ལ་དེ་གི་ད་སུད་སི་སྐུ་ཚབ་དོན་གཅོད་ཡིན་ན་ཆང་ང་རེད། ག་བ་ཡིན་ན་དེ་གི་དེ་ང་ཚོ་མང་ཚོགས་ཀྱི་བདེ་སྡུག་ལྟ་མཁན་ཡིན་ཟེར་གྱི་ཡོད་རེད་ད། དཔེར་ན་དེ་ཙམ་མ་ཡིན་པ་དེང་སང་ནིའུ་ཡོག་འདྲ་བོ་བྱས་ན་ཀུན་དགའ་བཀྲ་ཤིས་འདྲ་བོ་ཡིན་ན་བོད་རིགས་འབྲེལ་མཐུད་པ་སོགས་བསྐོས་བྱས་ཡོད་ད། སྐུ་ཚབ་དོན་གཅོད་དང་མང་ཚོགས་བར་འབྲེལ་མཐུད་བྱེད་མཁན་ད་དེ་འདྲའི་བསྐོས་ཡིན་ན་ནི་ད་དོན་ངོ་མ་ལ་བབས་དུས་ག་ལ་མི་དེ་གི་དེ་གི་རོགས་པ་བྱེད་ཀྱི་མི་འདུག་བ། འོ་འདི་རྣམ་པ་ཚོ་ལ་ངས་ཅིག་ཞུ་ཡས་དེ་ད་ཐོག་མ་དེ་ལ་ཡ་དེ་ང་ཚོ་མ་སོང་ན་སྔོན་གླེང་འདྲ་བོ་དེ་ཡིན། ད་དེ་ནས་ངས་ངོ་ཤེས་བྱས་པ་ཡིན་ན་ཐོག་མ་དེ་དངོས་གནས་ཅིག་གཏམ་གསལ་ལགས་ལ་གཏམ་གསལ་ལགས་རེད། གཏམ་གསལ་ལགས་ལ་བཀྲ་ཤིས་བདེ་ལེགས། གཏམ་གསལ་ལགས་ནང་མི་ཡོངས་ལ་བཀྲ་ཤིས་བདེ་ལེགས། ད་དུས་ཡུན་དེ་དག་རིང་ལ་ཡ་གཏམ་གསལ་ལགས་དང་མོ་ཁོ་རང་གི་སྐྱེ་དམན་དང་ཁོ་རང་གི་སྤུ་གུ་དེ་གས་དེ་དངོས་གནས་ཅིག་སེམས་པ་ནང་ལ་དངངས་སྐྲག་ཆེན་པོ་ཅིག་འཁྱེར་ཡོད། བརྒྱ་ཆ་100་ཕལ་ཆེར་ལོ་གཅིག་འགོར་ཡོད་འདུག་ཟེར་བ། ཟླ་བ་2། ཟླ་བ་8། རེད་བ། ལོ་གཅིག་དང་ཟླ་བ་8་དེ་འདྲའི་ཅིག་གཏམ་གསལ་ལགས་ཀྱི་སེམས་པ་ནང་ལ་དངངས་སྐྲག་དང་དེ་འདྲའི་ཅིག་ཕྲག་པ་ལ་འཁྱེར་བསྡད་པ་སོང་། ད་དེ་གས་དེ་ཕྲག་པ་དེ་ཚང་མ་དེ་རིང་ད་རང་བཙན་སོགས་བྱུང་བ་དེ་དངོས་གནས་དེ་དགའ་བོ་ཞེ་པོ་བྱུང་། གཏམ་གསལ་ལགས་དང་གཏམ་གསལ་ལགས་ནང་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ད་ངས་གཏམ་གསལ་ལགས་དྲི་བ་དང་པོ་དེ་ག་རེ་ཞུ་བ་ད་དཔེར་ན། གཏམ་གསལ་ལགས་ལ་གནས་ཚུལ་དེ་འདྲ་ཞིག་དཀའ་ངལ་འཕྲད་པ་གཏམ་གསལ་ལགས་དང་པོ་ཤོག་གུ་དེ་ག་འདྲས་སླེབས་སོང་ལ་སླེབས་སོང་། ཨ་ནི་དང་པོ་ཤོག་གུ་དེ་སླེབས་པའི་སྐབས་སུ་ཁྱེད་རང་ལ་ཨ་ནི་ཚོར་བ་ག་རེ་བྱུང་། ད་ག་ནས་དང་པོ་ཤོག་གུ་དེ་སླེབས་པའི་ད་ཁྱེད་རང་ལ་ཁ་ཐུག་སླེབས་པ་དང་ཁྱེད་རང་གིས་ཁྱེད་རང་ནང་མི་ལ་ཡ་ག་འདྲས་ཟེར་ནས་ད་བཤད་ཐུབ་ཀྱི་མ་རེད། སུས་ནས་ད་བཤད་ཕོད་ཀྱི་མ་རེད་བ་ཡ། ཁྱེད་རང་གི་ནང་མི་ལ་ནི་ག་འདྲས་ཟེར་ནས་བཤད་པ་ཡིན། དེ་བཤད་དུས་སྐབས་སུ་ཁོང་ཚོས་ཀྱིས་ད་ཕི་ལིང་རེ་ག་རེ་པཱ་ལགས་ཁྱེད་རང་གིས་ད་བསྡད་མ་ཚུགས་པ་ཡིན་ད་ང་ཚང་མ་ལ་དཀའ་ངལ་བཟོས་སོང་ལབ་ཀྱི་འདུག་ད་པཱ་ལགས་གང་ཡང་ཡོད་མ་རེད། ད་ང་ཚང་མ་མཉམ་དུ་ཧུར་ཐག་པ་ཐག་བྱས་ལབ་ཀྱི་འདུག་དང་པོ་ཚོར་བ་དེ་ད་ག་འདྲ་འདྲ་ཞིག་འདུག་ལགས་འོང་། བསྟན་འཛིན་ལུང་རྟོགས་ལགས། ཐོག་མ་འདི་ལ་ད་གིན་ད་ངེད་ཀྱི་འཚམས་འདྲི་ཅིག་རྣམ་པ་ཚོ་གིས་ང་ལ་ཡང་འཚམས་འདྲི་ཞུ་དུས། དེ་འདྲའི་སྒང་ལ་ངེད་ཀྱིས་ཐུགས་རྗེ་ཆེ་ཟེར་ཅིག་ཞུ་ཡ་དེ་ནི་མི་མང་པོ་ཅིག་གིས་གོ་ཡོད་ཀྱི་མ་རེད། སོང་ཙང་ད་ཕལ་ཆེར་མི་590ཅིག་སླེབས་རེད་འདུག་སོང་ཙང་སྐབས་དེ་དུས་ང་ལ་ཡང་དཀའ་ངལ་ཅིག་འཕྲད་ཡོང་འདུག་དཔེ་མཚོན་འདྲ་བོ་བཞག་པ་ཡིན་ན། ཐོག་མ་དེའི་དཀའ་ངལ་ཅིག་འཕྲད་ཡོང་འདུག་དཀའ་ངལ་དེ་ལ་ཡང་གདོང་ལེན་དང་འགན་དང་ཁས་ལེན་འཁྱེར་བྱས་སུད་སི་ཊི་སྐྱིད་སྡུག་ངོས་ནས་ནི་ལོས་འགན་འཁྱེར། དེ་ནས་ཡང་བོ་སི་ཊོན་ལ་ངག་དབང་ལགས་ཀྱིས་འགན་ཅིག་འཁྱེར། དེ་ནས་ད་གང་ལྟར་ཅིག་གིས་ད་ཁྱོན་བསྡོམས་ནས་བཤད་པ་ཡིན་ན་ད་ལྟ་མིང་རེ་རེ་བྱས་ནས་བརྗོད་ཕོད་མི་དགོས་པ་བྱས། གང་ལྟར་ཚང་མ་ལོ་ལ་ང་ལ་ཡང་རྒྱབ་སྐྱོར་གནང་བྱས། ང་ལ་ཡང་ཅིག་ཡིད་ཆེས་དང་རོགས་པ་རོགས་བྱས་བྱས་ཞུས་ཏེ་ངས་ཚང་མ་ལོ་ལ་ང་དང་ངའི་སྐྱེ་དམན་སྤུ་གུ། སྐྱེ་དམན་སྤུ་གུ་གི་ནང་མི་ངའི་ནང་མི་ཚང་མ་གི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་གཅིག་དེ་ཡིན། ད་ལུང་རྟོགས་ལགས་ཀྱིས་དྲི་བ་དྲིས་པ་ནང་བཞིན་ཅིག་གིས་ཐོག་མ་ང་ལ་ཡ་གཅིག་སྔོན་མ་2020གི་སྤྱི་ཟླ་10པ་གི་ཚེས་12ལ་ཡིན་ས་ཡོད། དེ་དུས་ང་ལ་ཡི་གེ་ཞིག་སླེབས་པ་རེད། ཡི་གེ་དེའི་ནང་ལོགས་ལ་ཡི་གེ་འདི་སླེབས་ས་དེ་ད་ཕལ་ཆེར་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ལ་གཅིག་པ་ཡིན་གྱི་རེད། ང་ཚོ་ད་སྐྱབས་བཅོལ་ངོས་ལེན་བྱས་དང་མ་བྱས་ཟེར་མཁན་གྱི་ལས་ཁུངས་ཅིག་ཡོད་རེད། ལས་ཁུངས་འདི་ནས་ང་ལ་ཡི་གེ་ཅིག་སླེབས་རེད། ཡི་གེ་འདི་ཀློག་པ་དང་ཡི་གེ་འདི་ནི་ཨ་ནི་ཁོ་རང་ཚོ་གིས་ག་རེ་བྲིས་ཤག་ལབ་ན། ཁྱོད་རང་གིས་ཕེ་སི་བུག་ནང་ལོགས་ལ་ཁྱོད་རང་ཅིག་གི་བོད་ཁྱིམ་གྱི་ལས་བྱེད་ཡིན་པ་དང་དྭང་ཟུར་ཡིན་པ་དང་དེ་འདྲའི་ཅིག་གི་བི་ཌི་ཡོ་ཅིག་ང་ཚོ་ཚོའི་རྩ་ལ་སླེབས་ཚེ་ང་ཚོ་གིས་ཉམས་ཞིབ་བྱས་ཡོང་དུས་ཁྱོད་རང་ཨ་ནི་བོད་ནས་ཤར་རྒྱག་སླེབས་ཀྱོག་དེ་འདྲ་རེད་མི་འདུག་ཁྱོད་རང་རྒྱ་གར་ནས་སླེབས་ཤག་སོང་ཙང་དེ་ཡིན་དུས་ཙམ་པ་ཨ་ནི་ཁྱོད་རང་གིས་ང་ཚོ་ལ་ཡང་རྫུན་མ་བཤད་ཤག་ཡིན་དུས་ང་རང་ཚོ་གི་སྐྱབས་བཅོལ་ངོས་ནས་ནི་ཁྱོད་རང་ལ་ཡང་ཐོབ་ཐང་ག་རེ་སྤྲད་པ་ཡིན་ན་ཐོབ་ཐང་དེ་ཚོ་ང་ཚོ་ཡར་ ད་ཚེས་གྲངས་འདྲ་བོ་ཅིག་སྤྲད་དེ་ཁོང་ཚོ་གི་ཉི་མ་10་རེད་ཉི་མ་20་རེད་ཅིག་གི་དུས་ཡུན་ཅིག་སྤྲད་ཤག་དེའི་ནང་ཁུལ་ནང་ལོགས་ལ་ཁྱོད་རང་གི་ཨ་ནི་འདོད་པ་མ་ཁེངས་པ་ཡོད་ན་ཨ་ནི་ང་ཚོ་ལ་ཡ་ཁ་མཆུ་རྒྱག་ཤོག་མདོག་མདོག་རེད་འདུག་ད་ང་ད་ཡི་གེ་བཏང་ཤོག་འདོད་པ་ཡོད་པ་ཡིན་ན་ང་ཚོ་གི་ཐོབ་ཐང་དེ་ཚོ་ཡར་འདུས་ཀྱི་ཡིན་བྱས་ཡོང་དུས་ད་ཁོ་རང་ནག་ཏུ་མེ་འདྲ་བོ་ཆགས་སོང་། ང་ད་ཇོ་རུ་པ་ད། གང་ཟེར་ན་ནག་ཏུ་མེ་ཆགས་ཡ་དེ་གཅིག་ལྟོས་ག་རེ་ཟེར་ན་ང་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་པ་གིས་དེ་འདྲ་བྱེད་ཀྱི་རེད་བྱས་ནས་གོ་བ་མ་གཏོགས་ཅིག་གི་ཁ་ཡོད་ལག་ཡོད་ལ་ངས་མཐོང་མྱོང་དང་གོ་མྱོང་དེ་གོ་བ་མ་གཏོགས་མཐོང་མྱོང་མེད། སོང་ཙང་ད་ད་རིང་ང་ལ་ཡ་ཨ་ནི་འདི་འདྲ་ཞིག་མཐོང་ཡོང་དུས་གོ་ཡོང་དུས་མཐོང་ཡོང་དུས་ཚོར་བ་བྱུང་ཡོང་དུས་ནག་ཏུ་མེ་འདྲ་བོ་ཆགས་སོང་། དཀོན་མཆོག་གསུམ་དཔེ་བསགས་སོང་བསམ་ས་འདྲ་བོ་ཞིག་དྲན་སོང་། དེ་ནས་དེ་ཉིན་མོ་དེར་ངས་སྐྱེ་དམན་ལ་བཤད་མེད། དེ་ནས་སང་ཉིན་དེའི་དགོང་དག་ད་བཟའ་ཚང་བྱེད་དུས་ཙམ་པ་ཉལ་ས་ལ་སྐད་ཆ་མང་ཆེ་ཉལ་ས་ལ་བཤད་ཀྱི་རེད་བ། ད་ང་ཚོ་ཕལ་ཆེར་ཕར་ལོག་དགོས་ཡ་འདྲ་བོ་འདི་འདྲའི་ཅིག་གི་གནས་ཚུལ་ཆགས་ས་རེད་བྱས་ཙང་སྐྱེ་དམན་ལ་སྐད་ཆ་ཆོ་མི་ཆོ་འདི་འདྲ་བཤད་མ་བསྡད་ད་བྱས་ནས་སྐྱེ་དམན་གྱིས་ཡ་མེད་རོགས་བཏང་གི་འདུག་ད་ངས་ཁ་ཐུག་ད་ཁ་སང་ཡི་གེ་འདི་ནང་འདི་འདྲའི་བྲིས་བཞག་ལ་ཡིན་པ། ཨ་ནི་སྐྱེ་དམན་ག་རང་ཚེ་ཁ་ཚོན་འདས་སོང་། དེ་རྗེས་ལ་ད་སུ་ཡིན་ན་བཟའ་ཚང་རེད། ཨ་ནི་མ་གཞི་ནས་ད་རྒན་ལགས་ཆོ་མི་ཆོ་མང་པོ་ཅིག་བཤད་དེ་ནི་ཁྱོད་འདི་ག་རེ་ཡོད་རེད། ད་ང་རང་གཉིས་སོ་སོ་མི་ཚེ་དང་སོ་སོ་སྤུ་གུ་གི་མི་ཚེ་ལ་བྱས་བསྡད་ན་ཡག་པོ་ཡོད་རེད་བ་བྱས་བྱས་སྐར་མ་5་ཞིག་རིང་ག་མོའི་གི་རི་ཨེག་ཤན་བྱས་རོགས། སྐད་ཆ་དེ་ཚོ་འདི་འདྲ་འདྲ་བོ་ཅིག་སླེབས་སོང་བ། ཡང་དེའི་རྗེས་ལ་མོ་རང་ག་རེ་འདྲ་བོ་ཅིག་དྲན་པ་ཡིན་ན་ད་གལ་ཡོད་མ་རེད། ཧ་ལས་ཡ་གལ་ཡོད་མ་རེད་ཟེར་ནས་བཤད་བསྡད་ཀྱི་འདུག་དོ་ནི་ང་རང་ཚོ་ཅིག་གི་མུ་གེ་ནི་ཤི་གི་མ་རེད་ཟེར་སྐད་ཆ་ག་རེ་བཤད་སོང་། ད་མུ་གེ་ནི་ཤི་གི་མ་རེད། འཛམ་བུ་གླིང་ཆེན་པོ་རེད། ག་བ་ཡིན་ན་ཅིག་འགྲིག་འགྲོ་གི་རེད། ག་རེ་ཡིན་ན་ཡིན། འདི་ག་ལ་བསམ་བློ་ཞེ་དྲག་མ་བཏང་། ད་ག་རེ་སླེབས་པ་ཡིན་ན་ཅིག་རྒྱུ་ལ་ནས་འགྲོ་རྒྱུ་རེད། ཨ་ནི་ག་རེ་ལབ་ནས་ཅིག་བྱེད་ཡ་རེད། དེ་ག་ལ་བསམ་བློ་ཞེ་དྲག་མ་བཏང་ཅིག་ཡ་མེད་བཏང་ཞོག་ཅིག་ལབ་ཀྱི་འདུག་ཨོ་བདེ་མོ་རོ་ཆགས་སོ་སོ། དེ་དངོས་གནས་དེ་ནང་མི་གི་ད་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ལས་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་གལ་སྲིད་དེ་དུས་ཁྱེད་རང་གི་ཨ་ཅག་ལགས་ཀྱིས་ཁྱེད་རང་ལ་ཡང་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་མ་བྱས་པ་ད་ཁྱེད་རང་ལ་ཡང་བཀའ་བཀྱོན་འགྲོ་དང་ད་མོ་རང་མ་སྐྱིད་པ་བྱས་ན་ད་དཔེ་ས་རེད་བ། ཡིན་ན་ཁྱེད་རང་སྐྱེ་དམན་གྱི་ངོས་ནས་བློ་ཁོག་ཆེན་པོའི་ཐོག་ནས་ག་རེ་ཡིན་ན་འཛམ་བུ་གླིང་ཆེན་པོ་རེད། ག་རེ་ཡིན་ན་འགྲིག་འགྲོ་གི་རེད་ཟེར་དུས་ནས་དེ་ཡང་སྐྱེ་དམན་གྱི་བསམ་སྟངས་ད་ཧ་ལས་པ་ཞིག་རེད་འདུག་ཡ་མོ་རང་ཐུགས་རྗེ་ཆེ་ཞུ། དེ་ག་རང་མོ་ནས་གསུངས། དེ་མོ་གིས་མུ་གེ་ནི་ཤི་ཡ་ཡོད་མ་ང་ཚོ་ག་བ་ཡིན་ན་ཅིག་འགྲོ་འགྲོ་གི་རེད། ད་འདུག་ག་ཅིག་ལ་ང་གཉིས་སྤུ་གུ་དེ་གི་མི་ཚེ་དེ་ཏོག་ཙམ་ཕྱེད་ཀ་ཕྱེད་མེད་འདྲ་བོ་ཆགས་སོང་ཨ་བྱས་ཙང་དེ་གི་མ་ཡིན་གཞན་པ་གས་བཤད་མ་སོང་། ད་དེ་ནས་ངས་སྐྱེ་དམན་ལ་ཁྱོད་རང་ནང་ཁྱོད་རང་སེམས་ཁྲལ་བྱེད་མ་དགོས། རྟ་མགྲིན་ཚེ་རིང་ཕར་བལྟས་ན་འདི་འདྲའི་འདྲ་བོ་ཅིག་རེད། ད་ང་རང་སྤུ་གུ་གི་མི་ཚེ་དང་ཐུག་ཡོང་དུས་ངས་ག་བ་ཡིན་ན་རྡོ་ལ་དབུ་གུ་སྤུ་གུ་བྱུང་ན་ང་སྤུ་འགྲོ་གི་ཡིན། ཐབས་ཤེས་བཏང་གི་ཡིན་ལ་ཡིན་པ། ད་དེ་ནས་ངས་འགོ་བཙུགས་རེད། ད་པྲོ་སེ་སི་དེ་ད་འགོ་བཙུགས་ཡོང་དུས་ཙམ་པ་བྱས་ཙང་ད་ལྟ་ལུང་རྟོགས་ལགས་ཀྱི་དྲི་བ་གི་ངོ་གདོང་ལ་ལྟ་གི་ལྟ་གི་ལན་རྒྱག་གི་ད་སོང་ཙང་དེ་ནས་ངས་པྲོ་སེ་སི་དེ་འགོ་བཙུགས་རེད། ལགས་འོང་ལུང་རྟོགས་ལགས་འདི་འདྲ་རེད། ད་ལྟ་དེ་བར་དུ་གཏམ་ཚེ་ལགས་ལ་དང་པོ་ཤོག་གུ་ག་འདྲ་རག་ཡོད་མེད་དང་ཤོག་གུ་ནང་ལོགས་ག་རེ་བྲིས་ཡོད་མེད་དང་། གཏམ་ཚེ་ལགས་ཀྱིས་ད་ཤོག་གུའི་ནང་དོན་དེ་ཁྱེད་རང་ལ་ཚོར་བ་ག་རེ་བྱུང་ཡོད་མེད་དང་། དེ་ནས་དེ་གི་གནས་ཚུལ་དེ་ཁྱེད་རང་གི་ཨ་ཅག་ལགས་ལ་ཕར་གསུངས་པའི་སྐབས་སུ་ཨ་ཅག་ལགས་ཀྱི་ཚོར་བ་ག་རེ་དེ་གས་དེ་ད་དེ་བར་དུ་ང་ཚོ་ཅིག་ཚར་བ་ཅིག་བྱས་པ། ད་དུ་ད་དེ་ནས་མ་ད་གཏམ་ཚེ་ལགས་ཀྱིས་ད་གཞུང་གི་ཤོག་གུ་མར་སླེབས་ཚར་རེད། དུས་ཚོད་དེ་འདྲ་ཅིག་ལ་ལན་འཁྱེར་ཤོག་ལབ་ཚར་རེད་ར། ཡ་ད་ཕལ་ཆེར་ཡི་གེ་དེ་སུད་སི་གི་ནང་ལ་བྲིས་ཡོད་ཀྱི་རེད། ཨིན་ཇི་དེ་ཡིན་མ་རེད་ཟེར་གྱི་རེད་ར། མི་ད་དེའི་རྗེས་ལ་ཁྱེད་རང་ལ་ཡང་སུས་སུས་ལམ་སྟོན་བྱེད་ས་དེ་གས་དེ་མི་དེ་གས་དེ་མིང་བཏོན་མ་དགོས་པ་ཞིག་ར། དེ་ཡང་མིང་བཏོན་ན་ཡང་མི་དེ་གས་ཡང་འདོད་པ་ཡོད་དམ་མེད་ང་ཚོ་ལྟ་དགོས་ཀྱི་ཡོད་དུས། ད་དེའི་རྗེས་ལ་ད་ཁྱེད་རང་གིས་ད་ཤོག་གུ་བརྒྱུད་རིམ་ཅིག་འགྲོ་དགོས་ར། ཤོག་གུ་བརྒྱུད་རིམ་འགྲོ་དུས་སྐབས་སུ་ཡ་ད་དང་པོ་ཁྱེད་རང་ཤོག་གུ་དེ་སུ་ལ་འབྲེལ་བ་བྱེད་ཡིན་པས་ཡོད་ར། ཤོག་གུ་འབྱོར་ར་ད་དེ་དང་པོ་སུ་ལ་འབྲེལ་བ་བྱེད་ཡིན་པས། ཨ་ནི་མི་དེ་གིས་ཚུར་ག་རེ་ལབ་ཀྱི་འདུག་ར། ད་ཁྱེད་རང་ཐུགས་ཁག་ཡོད་མ་རེད། ང་ཡི་ད་ག་རང་བསམ་སོང་། ང་ཡི་སྔོན་མ་གོ་དུས་བ་ལ་ང་ཚོ་བོད་པ་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་གི་ད་དབང་ཡོད་ཚད་ལ་འཚང་ཁ་རྒྱག་འགྲོ་གི། གསུང་ཆོས་ཡོད་ཚད་ལ་འཚང་ཁ་རྒྱག་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་ཙམ་མ་རེད། ད་ང་ཚོ་རིས་སུ་མ་ཆད་པའི་ཆོས་བརྒྱུད་བླ་ཆེན་ག་འདྲ་ཞིག་ཕེབས་པ་ཡིན་པ་ཡིན། དཔེར་ན་ང་ཚོ་ས་གནས་ཡིན་ན་རེད། སུད་སི་ཡིན་ན་རེད། བླ་མ་བླ་ཆེན་སུ་འདྲ་ཞིག་ཕེབས་པ་ན་བླ་མ་དེ་ཆོས་ལུགས་ག་རེ་མ་ཚང་མ་མང་ཚོགས་འཚང་ཁ་རྒྱག་འགྲོ་གི་རེད། ད་དྲང་པོ་ཞུ་བ་ཡིན་ན། ད་འགྲོ་གི་དེ་འདྲའི་གི་སྤྱི་ཚོགས་ཤིག་ནང་ལ་བོད་པ་ཚོ་བོད་པ་གཅིག་གིས་བོད་པ་ཞིག་ལ་དེ་ག་ནག་པོ་བྱས་ཏེ་ད་ང་ཡང་དངོས་གནས་བསམ་ཡུལ་ལས་འདས་པ་འདྲ་བོ་ཅིག་ཡིན་ར། ཁྱེད་རང་ཡང་གཅིག་པ་བྱུང་བ་ཡིན། ད་ཚ་བ་ད་ཚ་ས་རེད། ད་ཡིན་ན་ཡང་ཚ་བ་ཚ་ས། ད་དེའི་རྗེས་ད་ཁྱེད་རང་གི་ཤོག་གུ་དེ་ཁྱེད་དང་ཤོས་ད་ཕྱི་ལོགས་གི་མི་སུ་ལ་ལབ་ཡིན་པ། དེ་ནས་ཁྱེད་རང་གི་གནས་ཚུལ་དེ་ཁྱེད་རང་གི་རྒྱ་གར་ལ་ཡོད་བསྡད་པའི་ཁྱེད་རང་གི་ཡང་སྤུན་ཀྱག་དང་ད་ཕ་མ་ཨ་མ་ད་ཁ་སང་ཉེ་ཆར་གྲོངས་རོགས་དེ་དུས་ཡོད་ས་རེད་བྱས། ཨ་མ་དང་དེ་ཚོ་ལ་ཡང་དེ་གནས་ཚུལ་དེ་ཞུས་ཡིན་ཞུས་མེད། ཨ་མ་ཁོང་ཚོ་གིས་ཡང་དེ་ལ་ཁྱེད་རང་ལ་རི་ཨེག་ཤན་ཟེར་ན་བརྡ་ལན་འདྲ་བོ་ག་རེ་སྤྲད་སོང་བ། འོ་འདི་གཅིག་གསུངས་ན། ཨོ་བསྟན་འཛིན་ལུང་རྟོགས་ལགས། ད་ལྟ་བསྟན་འཛིན་ལུང་རྟོགས་ཀྱི་མཐའ་མ་གི་སེན་ཊེན་སི་མཐའ་མ་གི་ལའིན་འདི་སྒང་ལ་སེམས་ཅན་འགོ་ཚུགས་ཡིན། ང་རང་སྤུན་ཀྱག་དང་ང་རང་ད་ཨ་མ་རྒན་གོག་ཕལ་ཆེར་ལོ་86་ཟིན་རེད་སྐབས་དེ་དུས། སྤུན་ཀྱག་དང་ཨ་མ་ལ་ལབ་མེད། སུ་གཅིག་ལ་ལབ་མེད། ངའི་སྤུན་ཀྱག་དེ་ཚོ་ཡང་སྤྱིར་བཏང་ནས་ངའི་སྐྱེ་དམན་འདྲ་བོ་ཡོད་མ་རེད། ཁོང་ཚོ་ཡང་ལྟ་བ་ད་ལྟ་བ་ལབ་དུས་ཙམ་ང་ཚོ་བོད་པའི་བསྟན་པ་ཆབ་སྲིད་སྒང་ལོགས་ལ་རྒྱུས་ཡོད་བྱེད་མཁན་དེ་སྐད་ཆ་དེ་འདྲས་གནང་མཁན་དེ་འདྲས་མ་རེད། ཡིན་ན་སོ་སོ་སྒེར་གྱི་མི་ཚེ་སྒང་ལོགས་ལ་ལྟ་བ་མཁྲེགས་པོ་ཞེ་པོ་ཅིག་རེད། སོང་ཙང་ཨ་མ་རྒན་གོག་དེ་གིས་ནམ་ཞག་དུས་རྒྱུན་དུ་ནས་ད་ལྟ་འདི་ང་རྡོ་རྗེ་གདན་གནས་སྐོར་ཅིག་འགྲོ་དགོས་ཀྱི་འདུག་དེ་ལ་ང་ཡིན་གཅིག་མིན་གཅིག་ཅིག་ཁྲིད་ཨ་ཨོ་ཨོ་ལབ་བསྡད་ཀྱི་རེད། སོང་ཙང་ཨ་མ་ལ་ལབ་མེད། ད་ཨ་ད་བསྟན་འཛིན་ལུང་རྟོགས་ལགས་ཀྱི་དྲི་བ་དང་པོ་དེ་ནས་ངས་འགོ་བཙུགས་པ་ཡིན་ན། ཨ་ནི་མིང་འབོད་འདི་བྱེད་མ་དགོས་པ་བྱས། དགོངས་འགལ་མེད་པ་བྱས། ང་རང་ཚོ་བོད་པ་རང་རེད། བོད་པ་ལ་ཡང་ངས་ཤོག་གུ་འདི་ཡར་བཏང་བྱས། ཨ་ནི་ད་ང་ལ་ཤོག་གུ་འདི་འདྲས་ཅིག་སླེབས་ཤག་དེ་སྒང་ལོགས་ལ་ངས་ག་འདྲ་བོ་བྱས་ན་ག་འདྲ་བོ་བྱས་ན་ཡག་ས་རེད་བྱས་བྱས། བཀའ་འདྲི་ཅིག་ཞུ་དུས་ཙམ་པ། ད་གཏམ་ཚེ་ལགས་སུད་སི་གི་ལྟ་བ་གཏམ་ཚེ་ལགས་ད་ཡུན་རིང་པོ་དེ་བསྡད་ཡོད་འདུག་མཁྱེན་གྱི་ཡོད་རེད། མ་གཞི་ནས་གཏམ་ཚེ་ལགས་ག་རེ་དགོངས་ཀྱི་འདུག་བྱས་ནས་ང་ལ་ཚུར་དྲི་བ་དྲིས་ཀྱི་འདུག་དེ་དྲི་བ་དྲིས་ཡོང་དུས། དེ་ནས་ངས་ཀྱི་ད་ང་རང་ངོས་ནས་ནི་ཁོ་རང་ཚོ་གིས་ང་ལ་ཡ་ཡི་གེ་ཟིན་བྲིས་ཅིག་སླེབས་དཔང་རྟགས་དེ་འདྲས་ཅིག་རག་ཡོད་འདུག་ད་ང་མ་བི་བཤད་ཡ་མེད། སྐད་ཆ་ག་རེ་ཡིན་ན་ང་དྲང་པོ་དྲང་བཞག་ཕར་བཤད་བཤད་ཡ་ཡིན་བྱས་བྱས་ཞུས་པས། འོ་ད་འདི་རྩེ་གྲ་རེད། འདི་དཔེ་མ་སྲིད་ཡག་པོ་རེད། ད་ང་ཚོ་ག་རེ་ཡིན་ན་མ་བི་བཤད་བྱས་མ་བི་སྒང་ལ་མ་བི་མ་བི་སྒང་ལ་མ་བི་སྣོན་པ་བརྒྱབ་ནས་འགྲོ་ནས་འབད་ཐུབ་ཡ་རྩ་བ་རང་ཡོད་མ་རེད། མ་གཞི་ནས་ཨ་ནི་རྟ་མགྲིན་ཐམས་ཅད་ལ་ཁྱེད་རང་ཡིན་ན་ནམ་ཞག་དུས་རྒྱུན་དུ་ཐད་ཀར་རྒྱང་སྲིང་ནང་ལོགས་ལ་ཡ་དྲང་བདེན་ལ་ཡ་སྐད་ཆ་བཀའ་མོལ་གནང་བསྡད་མཁན་ཡིན་འདུག་ད་དེ་དྲང་པོ་ཅིག་བཤད་བཞག་པ་ཡིན་ན་གཅིག་བྱས་ན་ཏན་ཏན་ཁོ་རང་ཁྱེད་རང་ལ་ཡ་རྒྱུ་འབྲས་ཡག་པོ་སྨིན་གྱི་རེད་བསམ་ས་ར་ཅིག་གདེང་སྤོབས་ཡོད་ཅེས་ནས་གསུངས་ན། དེ་ང་ཚོ་དགོས་ཡ་གལ་ཆེན་པོ་རེད་འདུག་དྲང་པོ་ཞུས་ན། ང་ཚོ་སྤྱི་ཚོགས་ནང་འོན་ཏེ་ཡོད་དོ། ད་ཉི་མ་གཅིག་ང་ཚོ་འོས་མི་མ་མཐུན་པའི་སྐབས་སུ་དེ་ནས་གཅིག་པུ་ར་མཚང་བྲུས་ཏེ་སྐྱོན་བྲུས་ཡས་ཞུ་བ། ཁོ་ཉི་མ་དེ་འདྲ་རེད་དེ་འདྲ་ཚང་མ་མི་ལ་བྲུས་ཡས་ཞུ། དེ་ཡང་ང་ཚོ་སྤྱི་ཚོགས་ནང་སྡུག་ཅག་ཞིག་འདུག་གཤིས་ཀ་སྡུག་ཅག་ཞིག་འདུག་དེ་ཡག་པོ་མ་སོང་ཙང་། དེ་རིང་ང་ཚོ་བསམ་ཚུལ་མཐུན་པ་རེད་ཡག་པོ་མ་འོངས་པ་བསམ་ཚུལ་མ་མཐུན་པ་ཡོང་སྲིད་པ་རེད། ང་ཡང་ཡོང་སྲིད་པའི་སྐབས་སུ་ང་གཏམ་བཤད་མཐོང་བ་དང་བྲོས་བྲོས་གཏམ་བཤད་པ་ལ་འདྲ་མི་འདྲ་ང་དེ་འདྲ་ཁོ་ན་ཀུན་སྤྱོད་ཡོད་ར་ཡོད་ར་ཡོད། སོང་ཙང་ང་གཏམ་བཤད་ལ་ཡོད་ད་གང་ལྟར་ཁྱེད་རང་གི་གཏམ་བཟང་གི་གནས་ཚུལ་དེ་སྤྱི་ཚོགས་ནང་མར་བཀྲམ་ཡས་ལ། ངའི་མཉམ་དུ་ང་འདི་ན་སྐད་བཏང་བ་འདི་དཔེ་མི་སྲིད་དགའ་བོ་བྱུང་། ཨ་ནི་ང་ལ་དྲི་བ་དྲིས་ཡས་གོ་སྐབས་གནང་ཐུགས་རྗེ་ཆེ། ད་ག་ནང་བཞིན་ང་རང་གིས་ད་ཁྱེད་རང་ལ་ད་ལྟ་བར་དུ་དངོས་སུ་རོགས་པ་དང་གལ་བྱེད་མི་ཐུབ་མ་ཟིན་ན་ཁ་གིས་ད་རོགས་པ་བྱས་དང་སེམས་ཤུགས་སྤར་དེ་གས་དེ་ད་ལ་ག་ལ་གང་ཚང་ངས་བྱེད་དེ་གོ་དེ་གས་དེ་སོ་སོ་མུ་མཐུད་ནས་བྱེད་ཀྱི་ཡིན་ར། སོ་སོ་དགའ་བོ་དཔེ་བྱུང་ར། དྲང་པོ་ཞུས་ན་གཏམ་བཤད་གཅིག་པོ་གནས་ཚུལ་མ་རེད། དེ་མི་མང་པོ་ཅིག་དེ་འདྲ་ཡོང་སྲིད་ཀྱི་རེད་བསམ་གི་སོང་ཙང་ད་ང་ཚོ་ཧ་གོ་དགོས་ཅིག་དེ་བུད་མེད་ཚོགས་པ། ནིའུ་ཡོག་བུད་མེད་ཚོགས་པ་ལ་རྒྱལ་ཁ་ཅིག་ཐོབ་པ་རེད། ཁྲིམས་ཁང་ནང་ཕྱིན་ནས་རེད་བ། གཏམ་བཤད་ལ་ཁྲིམས་ཁང་ནང་ཕྱིན་ནས་རྒྱལ་ཁ་ཅིག་ཐོབ་པ་སོང་ན་ང་ཚོ་དྲང་བདེན་ཅིག་ཡོད་པ་ཡིན་ན་དངོས་གནས་འཛམ་བུ་གླིང་གི་ཁྲིམས་ཁང་ནང་ང་ཚོ་རྒྱལ་ཁ་ཐོབ་པའི་ཞུས་པ་དེ་ང་ཚོ་དེ་ད་དེ་ཚོད་དཔག་ཐེབས་ཡ་རེད་ཞུ་རེད་དོ། རེད་བ། ད་བོད་མི་སྒྲིག་འཛུགས་ཀྱི་ཁྲིམས་ཁང་ནང་ང་སྐད་ཆ་བཤད་ཀྱི་མེད་རེད་བ། ང་རང་ཚོ་དྷ་རམ་ས་ལ་གི་ཁྲིམས་ཁང་དེ་ན་གནས་ཚུལ་བཤད་ཆོག་པ་དང་མ་ཆོག་པ་དཔེ་སྐྲ་སེང་པོ་ཡོད་རེད། ང་ཚོ་ཁམས་ཕྱོགས་ཨང་20་པ། Case 20, case number 20། ཁམས་ཕྱོགས་20་པ་གི་བཅད་ཁྲ། ཤོག་ལྷེ་1827་ཅིག་ཡོད། ངས་དེ་ཐེངས་མ་གཉིས་གསུམ་ཅིག་ཀློག་པ་ཡིན། འདི་ནང་ལྟ་བ་ཡིན་ན་རྣམ་པ་ཚོ་དཔེ་མགོ་རྙོག་པོ་ཡོད་རེད། འདི་བཤད་ཆོག་མ་འདི་བཤད་ཆོག་མ་ལས་དེ་འདྲ་མང་པོ་ཡོད་རེད། དེ་བྱེད་དུས་ཨ་ནི་དངོས་ཡོད་གནས་ཚུལ་མང་པོ་ཞིག་མ་ཡིན་ད་བ་ལྷག་འགྲོ་གི་རེད། དངོས་ཡོད་གནས་ཚུལ་མང་པོ་བཀབ་འགྲོ་གི་རེད། དྲང་པོ་བྱས་ན་དེ་བྱེད་དུས་ཨ་ནི་གྲུབ་འབྲས་དེ་ཁྱད་མཚར་ཅིག་ཐོབ་ཡོང་ཐོན་ཡོང་གི་འདུག་རི་ཛལ་དེ། ད་ཡིན་ན་སུད་སི་དང་མི་ཨ་རི་ཚོ་ཁྲིམས་ཁང་ཚོ་ཁོ་གནད་དོན་དེ་དང་འབྲེལ་བ་ཡོད་ན་ཁོ་འབྲེལ་བ་ཡོད་པ་དེ་ལ་ཁོ་ཚོ་ཚད་ཀྱང་རྩད་གཅོད་བཏང་ཡོང་དུས་ཁོ་བབས་ས་ཅིག་ལ་བབས་ཡོང་གི་ཐུག་ས་ཅིག་ལ་ཐུག་ཡོང་གི་རེད། ད་ནི་ང་ཚོ་ཕྱི་རྒྱལ་ལུང་པ་མི་སྨྲ་བརྗོད་རང་དབང་ཚད་མཐོ་པོ་ཞེ་པོ་རེད། དཔེར་ན་ཁེ་ན་ཌ་འདྲ་བོ་ན་སྨྲ་བརྗོད་རང་དབང་དཔེ་མི་སྲིད་ཚད་མཐོ་པོ་རེད། སུད་སི་ལ་དཔེ་མི་སྲིད་ཚད་མཐོ་པོ་ཡིན་དུས་ཁོ་ང་ཚོ་སྐད་ཆ་མང་པོ་ཅིག་ང་ཚོ་བཤད་ཆོག་གི་རེད། བཤད་ཐུབ་ཀྱི་རེད་དེ་རེད། ད་ཡང་ད་དྷ་རམ་ས་ལ་གི་ཁྲིམས་ཁང་ནང་འགྲོ་ན་སྐད་ཆ་མང་པོ་ཅིག་བཤད་ཆོག་གི་མི་འདུག་བ། ད་ང་ཁ་ཆེ་གི་རྒྱལ་ཁབ་དེ་བ་འགྲོ་ན་སྐད་ཆ་མང་པོ་ཅིག་བཤད་ཆོག་གི་མི་འདུག་བ། ཨ་ནི་ཧིན་དུ་གི་ཡང་ལྟ་བ་མཁྲེགས་འཛིན་དེ་འདྲ་གི་སྤྱི་ཚོགས་ནང་ཡང་མང་པོ་ཅིག་བཤད་ཆོག་གི་མི་འདུག་བ། དེ་ཡིན་ན་ང་ཚོ་འདྲ་བོ་ཡིན་ན་ད་དངོས་གནས་སུ་ང་ཚོ་ནང་ཆོས་ནང་ལ་ནི་བཤད་མ་ཆོག་པ་དེ་ཡོད་ཁོ་ར་མ་རེད། ནང་པ་སངས་རྒྱས་པའི་ཆོས་ནང་ལ་ལྟ་བ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ལ་ཡིན་ན་དྲི་བ་བཏང་དྲིས་ཤག་སྐྱེ་བ་སྔ་ཕྱི་ཡོད་ལབ་དགོས་རེད། སྐྱེ་བ་སྔ་ཕྱི་ཡོད་ལབ་ཀྱི་ལབ་ཀྱི་ལ་སྐྱེ་བ་སྔ་ཕྱི་ཡོད་མེད་ཁྱེད་རང་ཚོ་དོགས་པ་ཡོད་ན་བརྟག་དཔྱད་བྱེད་ལབ་ཡོད་རེད་བ་ཡ། སངས་རྒྱས་ཡོད་མེད་ཁྱེད་རང་ཚོ་བརྟག་དཔྱད་བྱེད་ལབ་ཡོད། སངས་རྒྱས་ཡོད་ཤག་ཤག་ཡོད་མ་རེད་ད། སངས་རྒྱས་ཡོད་ཤག་ཤག་སངས་རྒྱས་ཀྱི་ལབ་རྒྱུ་དེ་བདེན་པ་ཡིན་ཤག་ཤག་དེ་འདྲའི་ནང་པ་སངས་རྒྱས་ཆོས་ནང་ཡོད་ཁོ་ར་མ་རེད་ད། ངས་དཔེ་ཆ་ལོ་20་ལྟ་ཡོད། དེ་ནས་ང་རང་ཚོའི་རིག་གཞུང་ནང་ལ་ནི་དཔེ་མི་སྲིད་པའི་སྨྲ་བརྗོད་རང་དབང་ཚད་མཐོ་པོ་ཡོད་རེད། ད་སོང་ཙང་ད་ཡིན་ནའི་ད་གཏམ་ཚེ་ལགས་ཀྱི་བསྡད་ས་ལུང་པ་དེ་ལ་སྨྲ་བརྗོད་རང་དབང་ཚད་མཐོ་པོ་རེད་ཤག་ངའི་ལུང་པ་བསྡད་ས་སྨྲ་བརྗོད་རང་དབང་དཔེ་མི་སྲིད་ཚད་མཐོ་པོ་རེད། སོང་ཙང་ཨོ་དེ་འདྲ་ཅིག་གི་ཐོག་ནས་ད་ང་དེ་འདྲའི་འགྲོ་རྒྱུ་རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ་རོ། ཨ་ནི་ད་མི་ཚེ་གཞན་པ་གིས་ད་ང་ཚོའི་ངོས་ནས་ཚར་བ་རེད་ཚར་བ་རེད། སྔོན་མ་གཏམ་ཚེ་ལགས་ལ་ཁ་མཆུ་རྒྱག་མཁན་མང་པོ་ཡོད་ཀྱི་རེད། སུ་གང་ལ་སོ་སོ་འགྲོ་ཡིན་ན་གནག་སེམས་དང་གནོད་སེམས་ཀྱི་བསམ་པ་འདྲ་རྩ་བ་ཉིད་ནས་མེད་རོ། ཁོ་རང་ཚོ་ད་ཅིག་གང་ལྟར་མ་ལྟར་གཏམ་ཚེ་ལ་ཁ་ཁ་སྡུག་ཅག་ཞེ་པོ་ཅིག་བྱེད་དགོས་བསམ་སྟེ་གང་ལྟར་རྒྱལ་ཁབ་ཀྱི་ཁྲིམས་དེ་དྲང་ཁྲག་ཅིག་གཏམ་ཚེ་ལ་རྒྱལ་ཁ་ཞིག་ཐོབ་པ་ཅིག་ངོས་འཛིན་བྱེད་དགོས་འདི་ཞུ་ཡ། གཏམ་ཚེ་ལ་ནང་མི་ཚང་མ་ལ་ཐུགས་རྗེ་ཆེ། གཏམ་ཚེ་ལ་ད་ངའི་ཚེ་ཞིག་དེ་འདྲ་ཡིན། ཐུགས་རྗེ་ཆེ་ལགས། ཁྱེད་རང་གི་ཨ་རེད། ཚང་མ་འདི་ནས་ཞུ། མཐའ་མ་འདི་རུ་ད་ངས་ཚིག་ཁ་ཤས་ཅིག་མ་ཅིག་བཤད་ནས་ཨ་ནི་མཇུག་སྡོམ་ཅིག་རྒྱབ་ཤག་གོ་དྲན་གྱི་འདུག་ར་བ། ང་ཚོ་དུས་ཚོད་རྒྱུན་རིང་པོ་རུ་ཞིག་འགོར་སོང་། སོང་ཙང་ད་གིན་གོང་དུ་ལབ་པ་ནང་བཞིན་ཡིན། ད་རིང་ཨ་ནི་དཀའ་ངལ་གནས་ཚུལ་དེ་ཅིག་འཕྲད་ཡོང་དུས་མི་མང་པོ་རེད། ཚོགས་པ་ཁག་མང་པོ་རེད། ད་ག་ནང་བཞིན་ཅིག་གི་ཆོས་བརྒྱུད་500་ནང་ནས་དགེ་འདུན་པ་མང་པོ་ཅིག་གིས་སྔ་དགོང་དུས་གསུམ་ལ་ཡག་ཅིག་གི་ཁོང་ཚོ་ངོས་ནས་གཏམ་ཚེ་དང་གཏམ་ཚེ་ནང་མི་གཉིས་ལ་ཡག་ཅིག་གི་གནས་ཚུལ་འདིའི་ནང་ནས་མྱུར་དུ་སེལ་བར་ཤོག་སེལ་བྱེད་སྨོན་ལམ་ས་ཡ་ལ་སོགས་པ་དེ་འདྲ་བྱས་དེ་ངས་ཚང་མ་ལོག་གི་རྐྱེན་པས་ཀྱི་ད་རིང་དེ་གནས་ཚུལ་འདི་ནི་ང་ཐག་ལ་བྱུང་ཡོད། སོང་ཙང་ཚང་མ་ལོག་ལ་ད་མིང་རེ་རེ་བྱས་ནས་བོད་མ་འགོག་ཐོག་ནས་ཚང་མ་ལོག་ལ་ངའི་སྐྱེ་དམན་དང་ངའི་ཕྲུ་གུ་གཉིས་ངའི་ནང་མི་ཚང་མ་གི་ཚབ་ཞུས་ཚེ་སྙིང་ཁོང་རུས་པའི་གཏིང་ནས་ཡ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ཐ་མ་འདི་རུ་ད་ལྟ་གོང་ལུང་རྟོགས་ལགས་ཀྱིས་དགོངས་ཚུལ་གསུངས་པ་ནང་བཞིན་ཅིག་ང་རང་ངོས་ནས་དུས་རྟག་ཏུ་ཐད་ཀར་རྒྱང་སྲིང་ནང་ལ་བཤད་ཀྱི་ཡོད། ང་ཚོ་བཤད་ས་ལ་བཤད། ཨ་ནི་བཞག་ས་ལ་བཞག་ཤེས་པ་བྱས་པ་ཡིན་ན་དེ་ཡག་པོ་འདུག་མ་གཏོགས་གཅིག་གིས་ང་རང་ཚོ་ནང་ཁུལ་ནང་ལོགས་ལ་གཅིག་གིས་གཅིག་གིས་ཨ་ནི་གཅིག་གིས་ད་ཁོ་ནམ་ཞག་དུས་རྒྱུན་དུ་ནས་ང་སྐྱེ་དགོས་བསམ་ས་ད་ཡོད་ཀྱི་མ་རེད། ཡིན་ན་ཁོ་རང་ང་རྒྱལ་གཅིག་ནང་ལ་སླེབས། ཁོང་ཁྲོ་གཅིག་ནང་ལ་སླེབས། དེ་འདྲའི་གི་ཨ་ནི་སྐབས་གཅིག་ནང་ལོགས་ལ་ང་ཐོབ་རྒྱག་དགོས་རྒྱག་ཡག་ཅིག་རྩིས་ཅིག་སྤྲད་ཡོང་དུས་དེ་འདྲའི་རྩ་བ་རང་ནས་མ་གནང་རོགས་བྱས་བྱས་བྱས་ལ་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཞུ་གི་ཡོད་རེད་བ། གང་ཟེར་ན་ང་རང་ཚོ་དམིགས་བསལ་གྱི་ཨ་ནི་ཚེ་འདི་ཕྱི་གཉིས་ཁས་ལེན་མཁན་ལས་རྒྱུ་འབྲས་བརྩི་ཟེར་མཁན་ཨ་ནི་ནང་པའི་གི་ཅིག་གི་ག་རེ་ཟེར་དགོས་རེད། རྗེས་འཇུག་པ་ཡིན་བྱས་ཅིག་བཤད་བསྡད་ཡོང་དུས་ཙམ་པ་འདི་ཚོ་ལས་ཀྱི་མཐའ་མ་རེད། སོང་ཙང་འདི་འདྲས་མ་གནང་རོགས་བྱས་ཞུ་ཡས་ག་ཟེར་ནས་ཞུ་དགོས་ལབ་པ་ཡིན་ན། ང་ལ་ཡང་འགྱོད་པ་ཤུགས་ཆེ་ཤོས་དེ་ངེད་ཀྱི་སེམས་པ་ནང་ལ་ན་ཚ་བཏང་བསྡད་ཡ་དེ་ངས་ད་གིན་གོང་དུ་ལབ་པ་ནང་བཞིན་རེད། ང་རང་སྤུ་གུ་གཉིས་ལ་ཡང་བརྩེ་བ་ཤུགས་ཆེན་པོ་ཡོད། ད་ག་ནང་བཞིན་ཨ་མ་ལ་ཡང་ཞེ་པོ་ཅིག་བརྩི་གི་ཡོད་རེད་བ། ཨ་ནི་གནས་ཚུལ་འདི་འཕྲད་ནས་གང་ལྟར་ཅིག་གི་འཆར་གཞི་ཚང་མ་འགྲིག་ཚར་ཅིག་འགྲོ་དང་མ་འགྲོ་ཅིག་གི་སྐབས་ནང་ལོགས་ལ་གནས་ཚུལ་འདི་འཕྲད་ནས་ཨ་མ་དེས་ངེད་ཀྱི་གྲོང་ཁ་ལ་མོ་འདི་རུ་གནས་སྐོར་ཅིག་རྡོ་རྗེ་གདན་གནས་སྐོར་ཁྲིད་རོགས་བྱས་བྱས་ཚེ་ཐེངས་མ་གསུམ་བཞི་ཅིག་ང་ལ་ཡ་འབོད་སྐུལ་ཞུས་ཟེར་བ། དེ་དེ་ཁྲིད་ཐོག་མ་དེ་གི་འགྱུར་བ་ཤུགས་ཆེན་པོ་ཡོད། སོང་ཙང་འདི་འདྲས་སུ་གཅིག་ལ་མ་ཡོང་བ་ཤོག་བྱས་བྱས་སྨོན་ལམ་རྒྱག་གི་ཡོད་ངས་རེད་བ། སོ་སོ་གི་ཚེ་འདི་ལ་ཁྲིད་ཡོང་མཁན་ཨ་མ་གཅིག་རེད་བ། ཨ་མ་འདི་གིས་ང་ལ་སློང་ཡ་གཅིག་རང་གཅིག་སློང་ཡོད་རེད། རྡོ་རྗེ་གདན་གནས་སྐོར་ཅིག་ཁྲིད་རོགས་བྱས་བྱས། དེ་དེ་ང་རང་ཁྲིད་ཡག་གི་འདོད་པ་མེད་པ་མ་རེད། ད་ཚང་མ་གྲ་སྒྲིག་བྱས་ཚར། དེ་ཚེ་གཅིག་ལ་ཨ་ནི་ཡི་གེ་འདི་འདྲས་ཅིག་སླེབས་བྱས་ངེད་ཀྱི་ དེབ་སེར་པོ་དེ་ཡར་བསྡུས་བྱས་ཨ་ནི་ང་འགྲོ་ཐུབ་ཡོད་མ་རེད། སོང་ཙང་འདི་ངའི་ཚེ་སྔོན་མ་གི་ད་ངེད་ཀྱི་བག་ཆགས་འདྲ་བོ་ག་རེ་ཡིན་ན། སོང་ཙང་འདི་འདྲས་ཅིག་མ་གནང་རོགས་བྱེད་ཅེས་ཀྱི་འབོད་སྐུལ་ཞུ་དགོས་རེད་བ། ཚང་མ་ལ་ང་ཚོ་ཚང་མ་བོད་པ་ཡིན་ལབ་དགོས་རེད་བ། ཅིག་གི་ཚེ་འདི་ཕྱི་གཉིས་ཁས་ལེན་མཁན་ལས་རྒྱུ་འབྲས་བརྩི་ཤེས་མཁན་ཅིག་མི་ཅིག་ཡིན་ལབ་དུས་ཚང་མ་ང་ཚོ་ལོགས་ཀ་ཅིག་དགོས་ཀྱི་ཡོད་རེད་བ། སོང་ཙང་འདི་ཡིན། མཐའ་མ་དེ་རུ་ཚང་མ་ལོ་ལ་ལག་པ་ཐལ་མོ་གཉིས་རྒྱག་བྱས། དེ་ནས་དེ་ནང་ལ་ངས་འདུག་སེ་ཡར་བལྟས་བསྡད་འདུག་ད་ལྟ་མི་མང་པོ་ཅིག་གིས་མཇལ་དར་སྐོར་ནང་ལ་གསུངས་ཤག་ཨ་ནི་ཡང་འདི་ཡང་གོ་བ་ལོག་པ་ཅིག་ལེན་འགྲོ་ས་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། གང་ཟག་ང་ཚོ་སྤྱི་ཚོགས་དྲ་ལམ་འདི་གོ་བ་ལེགས་པ་ལེན་ཡ་ལ་ཡང་མཁས་པོ་འདུག་བ། གང་ཟག་འདི་ང་ད་གིན་ཞུ་ཡ་འདི་ལུང་རྟོགས་ལགས་ཀྱིས་ཕལ་ཆེར་མཁྱེན་ས་རེད། རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་ཡོད་ས་མ་རེད། བར་སྐབས་ཅིག་ལ་བརྙན་ཐུང་ཅིག་སྤྱི་ཚོགས་དྲ་ལམ་ནང་ལ་འགྲོ་བ་རེད། ལུང་རྟོགས་ལགས་ཀྱི་མིང་བོས་ཡོད་རེད། གྲྭ་པ་གྲྭ་ལོག་ལབ་ཡོད་རེད། ང་གི་མིང་བོས་ཡོད་རེད། གྲྭ་པ་གྲྭ་ལོག་ལབ་ཡོད་རེད། དེ་ག་ནང་བཞིན་ཕལ་ཆེར་ང་རྒན་ངག་དབང་མཁྱེན་རབ་ལགས་ཀྱི་མིང་ཡང་བོས་བྱས། ཁ་ལ་ཡ་བདག་པོ་བརྒྱབ་ན། མ་བརྒྱབ་པ་ཡིན་ན་ཨ་ནི་རི་ལི་དབུ་ལ་ཡ་འོབ་ཆ་ཆགས་ཀྱི་རེད་ད་གསུངས་ཡོད་རེད། སོང་ཙང་དེ་ལ་ཡ་ངེད་ཀྱིས་དངོས་གནས་ཟེར་ན་ད་རིང་ད་ཅིག་གི་མིང་བོས་མ་དགོས་ཐོག་ནས་ལན་འདེབས་འདྲ་བོ་བྱེད་ཀྱི་རེད་བ། ང་ཁ་ལ་ཡ་བདག་པོ་ཡོད། རི་ལི་དབུ་ལ་འོབ་ཆ་ཡང་བྱུང་མ་སོང་བྱས་ཅིག་ཞུ་དགོས་ཡ་དེ་འདི་ཡིན་མ་གཏོགས། ཡང་རྣམ་པ་ཚོ་གིས་ང་ལ་ཅིག་གི་ཁ་བཏགས་གཡོ་རོགས་བྱས་ཟེར་དེ་ངའི་ཀུན་སྤྱོད་བག་ཆགས་མེད། ཆོས་ཆོས་རྣམ་པ་ཅིག་མེད་ཞུ་ཡ། ད་ག་རང་ཡིན། ད་རིང་མི་མང་པོ་ཅིག་ཕེབས་ཤག་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བྷའི་བྷའི། བོད་རྒྱལ་ལོ། བྷའི་བྷའི། བྷའི་བྷའི།